ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ད་དེ་རིང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་21པ། རང་སྟེང་གི་ལེགས་ཆ་དེ་ཚོ་སློབ་གླིང་གི་སྟེགས་བུ་བརྒྱུད་ནས་བླ་ལྷག་མཚོན་པ་ཡིས། སློབ་སྐབས་རྗེས་མའི་སྒོ་མོ་ཡོངས་སུ་ཕྱེ་ནས་སློབ་གྲོགས་ཀུན་པོ་ཕྱོགས་བཞི་མཚམས་བརྒྱད་ནས་འདུས་ཡོང་བར། བརྩོན་འགྲུས་རྒྱ་མཚོ་ནི་གནས་གང་དུ་ཕྱིན་ཀྱང་མི་མང་ཤོས་ཀྱིས་ཁ་གྲག་ཅིང་འཚམས་འདྲི་བྱས་བྱུང་བར་མ་ཟད། འགའ་རེས་བཟང་ས་སྒྲིག་འདོད་ཀྱིས་རང་སའི་ལེགས་སྐྱེས་སྣ་ཚོགས་སྟེར་བའང་ཡོད། དེ་ལས་ཀྱང་བློ་ཡུལ་ལས་འགོངས་པ་ནི། རང་སྡེ་ཁག་གི་ཀྲུའུ་རེན་དཀོན་མཆོག་རྡོ་རྗེ་ཡི་བུ་མོ་ཡེ་ཤེས་ལྷ་མོས་མུ་མཐུད་དུ་བོད་ཡིག་སྦྱོང་འདོད་ཟེར་ནས་ཨུ་ཚུགས་མཐར་སྐྱེལ་བྱས་པ་ལ། ཕ་རྒན་གྱིས་ཀྱང་མོའི་ཤེད་ལ་མ་འདང་བར། ད་ལྟ་མོ་བོད་ཡིག་འཛིན་གྲྭ་འདིའི་ནང་སྤར་ཡོང་ལ། བརྩོན་འགྲུས་རྒྱ་མཚོ་དང་མདུན་ཅོག་གཅིག་བྱས་ནས་བསྡད་བྱུང་། ཁོ་གཉིས་མཉམ་དུ་ཟླ་གཅིག་ལྷག་རིང་བསྡད་པའི་དུས་ཡུན་ནང་། མོས་རང་འགུལ་གྱིས་བརྩོན་འགྲུས་རྒྱ་མཚོ་འཚོ་བའི་ཐད་དུ་རོགས་རམ་གང་མང་བྱེད་པར་མ་ཟད། རྒྱ་ཡིག་སོགས་བསླབ་བྱ་ཁག་ཏུ་ཡང་རམ་བུ་སྣ་ཚོགས་བཏགས་ཡོང་། སློབ་གྲོགས་ཡིན་པ་ལ་ཕན་ཚུན་རོགས་རམ་བྱེད་པ་ནི་རྒྱུན་ལྡན་ཡིན་པས། ཁོས་ཀྱང་མོར་བོད་ཡིག་ཟུར་ཁྲིད་བྱེད་པ་བཅས་ཀྱི་ཐད་ཤུགས་སྣོན་རྒྱག་ཅི་ཐུབ་བྱས་ནས། ཁྱོད་བཟང་ང་བཟང་གི་འབྲེལ་བ་དེ་སྔར་ལས་ཇེ་དམ་ལ་བཏང་། ཁོ་གཉིས་ཀྱི་འབྲེལ་བ་ཇེ་དམ་ལ་སོང་བ་དང་། འགྲོགས་ཡུན་ཇེ་མང་དུ་ཕྱིན་པ་དང་བསྟུན་ནས། བརྩོན་འགྲུས་རྒྱ་མཚོར་མིག་ཟུར་ལངས་མཁན་འགའ་རེ་བྱུང་ལ། དེ་དག་གིས་ཁོ་ལ་རྣམ་འགྱུར་སྡུག་པོ་སྟོན་པའི་དུས་མཚུངས་སུ། ཚིག་མཚོན་སྣ་ཚོགས་འཛོམས་ས་འཕྲད་ས་ནས་འཛེམ་མེད་དུ་གཏོང་བར་བྱེད། ད་དུང་འགྲན་སློང་བའི་བཟོ་འདྲ་ཡང་གང་སར་སྟོན་པར་གྱུར། ལྷག་པར་རྒྱའི་སྐད་ཡིག་སྡེ་ཁག་ནང་དགོན་པ་རྒྱ་ཟེར་བའི་གསར་འགོད་འབྲོང་ཕྲུག་འདྲ་བ་ཞིག་ཡོད་པ་ནི། ཚོད་ཚོད་ལ་ཁོ་གཉིས་འགྲོགས་ནས་བསྡད་ཡོད་སར་བུད་ཡོང་བ་དང་། དེ་ནས་ཁོ་ཕར་ལ་དེད་ཅི་ཐུབ་ཀྱིས་ཡེ་ཤེས་ལྷ་མོར་ཁ་ཡག་ངོ་དགའ་ཡི་ཚིག་གང་སྙན་མོད་པོ་བཤད་འགྲོ། གནས་སྐབས་དེ་འདྲར་འཕྲད་ཐེངས་རེ་ཁོ་ནི་རང་འགུལ་གྱིས་གནས་དེ་དང་རྒྱང་བཀྱེད་ཅི་ཐུབ་བྱས་ནས། གྲོགས་པོ་སངས་རྒྱས་སོགས་དང་འགྲོགས་ཏེ་སྒང་ལ་རྩེ་བའམ། ཡང་ན་དཔེ་མཛོད་ཁང་དུ་ཕྱིན་ནས་བསླབ་བྱའི་དཔེ་ཆ་སྣ་ཚོགས་ལ་ལྟ་བ་བཅས་བྱས། ཉིན་དེ་དག་ནང་ཁོ་ནི་མོ་དང་གཡོལ་ཅི་ཐུབ་བྱས་ན་ཡང་། སློབ་ཁྲིད་ཀྱི་སྐབས་སུ་མདུན་ཅོག་གཅིག་བྱས་ནས་སྡོད་དགོས་པས་གཡོལ་ས་མི་འགྲོ། གཡོལ་མི་ཐུབ་པའི་གནས་སྐབས་དེར། ཡེ་ཤེས་ལྷ་མོས་ཁོའི་དཔེ་དེབ་འཇུག་སའི་ཁུག་མ་སེར་བོ་དེའི་ནང་ཡི་གེ་ཞིག་བཞག་འདུག་ཡི་གེ་ནི་རྒྱ་ཡིག་གིས་བྲིས་ཡོད་དེ། ནང་དོན་ཐད་མོའི་སེམས་ཀྱི་དུང་བ་ཡོད་ཚད་དམར་རྗེན་དུ་བསྟན་གནང་བ་ཞིག་རེད། ན་ནིང་དཔེ་ཚོང་ཁང་དུ་ཐོག་དང་པོར་རིག་མཚམས་ནས་ཡིད་ཀྱི་དབང་བོ་ཁྱོད་ཕྱོགས་སུ་ཤོར་བ་དང་། ལྷག་པར་དང་བླངས་འབུལ་ལ་མཁས་ཤིང་སྒང་ལ་རྩེ་བར་རྩལ་རྫོགས་པར་མ་ཟད། བོད་ཀྱི་རིག་གནས་ལ་ཤ་ཞེན་དང་སློབ་སྦྱོང་ལ་བརྩོན་པ་ཤིན་ཏུ་ཆེ་ཚུལ་སོགས་ལ་ཡི་རང་བ་བཅས་ཀྱིས་འདྲི་ཤུགས་ལས། རང་ཉིད་བསམ་གཟས་ནས་ཁྱོད་ཀྱི་གམ་དུ་ཡོང་བ་དང་། མི་ཚེ་མདུན་མའི་ལམ་བུ་གང་ཞིག་སུས་ཀྱང་ལྡོག་པ་མེད་པར། ཁྱོད་ཕྱོགས་སུ་འཐེན་ཚར་ཚུལ་སོགས་གསལ་བོར་བྲིས་འདུག་པས། ཁོ་ནི་གློ་བུར་ཉ་མོ་དོལ་ལ་ཚུད་པ་དང་། གཅན་གཟན་གཟེབ་ནང་བཅུག་པ་ལྟར་སྡོད་བཟོད་མེད་པར་བཏང་། ཕྱི་ཉིན་དགོང་མོར་བརྩོན་འགྲུས་རྒྱ་མཚོས་དུས་ཆད་བྱས་པ་ལྟར། ཁོ་གཉིས་ནི་དུས་ལ་གཡོལ་བ་མེད་པར་སློབ་གྲྭའི་རྒྱབ་རིའི་ངོས་སུ་ཁྲིད། མོ་ཡོང་དུས་སྐབས་དེ་གར་དར་ཁྱབ་ཆེ་བའི་རླུང་ལྭ་རིང་བོ་དེ་གོན་འདུག་ལ། གདོང་དུ་མིག་ཤེལ་དང་སྐེ་ལ་སྐེ་དཀྲིས་སྲ་མོ་ལས་གཞན། རྐང་དུ་ཀོ་ལྷམ་སྤྱིར་བཏང་ཅུང་མཐོ་བ་ཅན་དེ་གོན་ཡོད་པས། ལས་བྱེད་དབང་ཐང་ཅན་གྱི་བུ་ཕྲུག་ཚོའི་བཟོ་ལྟ་མངོན་པར་ཐོན་ཡོད། མོས་བརྩོན་འགྲུས་རྒྱ་མཚོས་གཏད་ཡོང་བའི་ཚགས་པར་དེ་བླངས་ནས་ཁོའི་གམ་དུ་བསྡད་འཕྲལ་ཡ་ཡོ་མེད་པར། ཁྱོད་ཀྱིས་ང་འདི་གར་འབོད་དོན་ནི་འུ་གཉིས་ལ་ལས་འབྲས་མེད་ཅེས་བརྗོད་འདོད་པ་མ་ཡིན་ནམ་ཞེས་དྲིས་བྱུང་། དེ་མིན་ག་ལ་ཡིན། འུ་གཉིས་ཀྱིས་སེམས་ལྷོད་ལ་ཕབ་ནས་ཁ་བརྡ་ཞིག་བྱས་ན་འགྲིག་བརྩོན་འགྲུས་རྒྱ་མཚོས་ལག་སོར་གྱིས་རང་གི་འཇི་ལེར་འཁྱིལ་བའི་སྐྲ་ལོ་ཕྱེད་ཙམ་བྱས་རྗེས་དེ་ལྟར་སྨྲས་ལ། ཡང་བསམ་ནས་ཡུད་ཙམ་བསྡད་རྗེས་ཡིན་ན་ཡང་། ཞེས་ཅི་ཞིག་བཤད་རྩིས་བྱས་པར། ཡེ་ཤེས་ལྷ་མོས་ཁོའི་ཁ་འཕྲོག་ནས། ཡིན་ན་ཡང་ཁྱོད་ལ་དགའ་རོགས་ཡོད་པ་མིན་ནམ། དགོན་པ་རྒྱ་ཟེར་བ་དེ་ཡོད་པ་མིན་ནམ། ཁྱོད་ཀྱིས་དེ་ལྟར་འདྲི་འདོད་པ་རེད། ཅེས་ཅུང་འཚབ་པའི་ངང་དུ་འདྲི་བར་བྱེད། ཡིན། ཁོའི་ཚིག་གར་བལྟས་ན་ ངས་དེ་ལྟར་འདྲི་འདོད་སྐྱེས་མྱོང་། ངའི་བསམ་ཚུལ་ཡིན་ན། ཁོ་མི་བཟང་རྒྱུ་མི་འདུག་ཁྱོད་ཚོ་ཕ་ཡུལ་གཅིག་གི་ཡིན་པས་ལྷག་ཏུ་བཟང་བ་རེད། གོ་ཐོས་སུ་ཁོ་ཚང་ནི་ཀན་ལྷོའི་ཕྱོགས་སུ་རྒྱུ་ལོངས་སྤྱོད་དང་དབང་ཐོབ་ཐང་ཀུན་པོ་འཛོམས་ནས་ཡོད་པ་ཞིག་ཡིན་ཟེར་བས། ཁྱོད་ཀྱིས་འདང་ཞིབ་མོ་བརྒྱབ་ན་འགྲིག་ལྷག་དོན་ཁོ་སེམས་གཏིང་ནས་ཁྱོད་ལ་དགའ་བཞིན་ཡོད། བརྩོན་འགྲུས་རྒྱ་མཚོས་ལྟ་ས་གཅིག་ལ་ལྟ་བཞིན་དེ་སྐད་བརྗོད། དེ་དག་ཡོད་ཚད་གཙོ་བོ་མ་རེད། མི་ལ་རྒྱུ་སྤུས་མེད་ཚེ་ཡོད་ཚད་ཚར་སོང་བ་ཡིན། ཁོའི་རྒྱུ་སྤུས་དམའ་བས་ང་ཁོ་དང་འགྲོགས་ན་མི་འདོད། ལྷག་དོན་མིད་པ་ཡན་ཆད་ཀྱི་སྐད་ཆ་དེ་དག་ལ་ཉན་འདོད་མི་འདུག་དེའི་རྐྱེན་གྱིས་ངས་ཁོ་ལ་ད་ལྟའི་བར་ཁས་ལེན་ཅི་ཡང་བྱས་མེད། གང་ས་གང་དུ་གཡོལ་ཅི་ཐུབ་བྱེད་བཞིན་ཡོད། ཡེ་ཤེས་ལྷ་མོས་དེ་ལྟར་སྨྲས་རྗེས་ཁ་ཚུར་འཁོར་ནས་བརྩོན་འགྲུས་རྒྱ་མཚོའི་གདོང་ལ་ཕུར་ཚུགས་སུ་ལྟ་ཞོར། ངས་ཚེ་འདིར་འཚོལ་བཞིན་པ་ནི། བུ་ཕོ་བརྩོན་འགྲུས་ཅན་དང་རང་གཤིས་ཅན། ལ་རྒྱ་ཅན། ཁ་དན་ཚིག་ལ་གནས་པའི་སྐོར་དེ་ཡིན། དེ་འདྲའི་ཕོ་ཞིག་ནི་ཐོག་མར་ཨ་ཕའི་ངག་ལས་ཐོས་བྱུང་། ཕྱིས་སུ་རང་གིས་དངོས་སུ་མཐོང་ཡོང་། མཐོང་ནས་རང་སེམས་དེ་ལ་ཤོར་ནས་ཡོད། རང་སེམས་ཤོར་ཏེ་ངོ་ཚ་ལ་མ་འཛེམ་པར་ཡི་གེ་བྲིས་ཟིན། ད་ཁྱོད་ཀྱིས་ཧ་གོ་སོང་ངམ། ཞེས་ཤར་ཤར་དུ་བཤད་བྱུང་། ཡུད་ཙམ་རིང་ཁོ་གཉིས་ལ་ཁ་བརྡ་མེད་པར་གྱུར། ཁ་བརྡ་མེད་པའི་དེའི་ནང་། སྟོན་རླུང་བསིལ་མོ་ཞིག་ཤོར་ཡོང་ནས་གཞོན་སྐྱེས་ཕོ་མོ་འདི་གཉིས་ཀྱི་སྐྲ་ལོ་སྒུལ་ཙམ་སྒུལ་ཙམ་བྱེད། ད་དུང་སྡོང་རྩེ་རུ་ཤི་སྒྲ་སེམས་བརྩེ་བ་ཞིག་ཀྱང་བར་མེད་དུ་བསྒྲགས་ཡོང་། ཡིན་ན་ཡང་ཁྱོད་ཀྱི་དྲན་ཚུལ་དེས་ང་དཀའ་ལས་ལ་གཏད་ཡོད་པ་ཁྱོད་ཀྱིས་ཤེས་སམ། ང་འགྲོ་འདོད་མི་ཤེས་པར་བཏང་ཟིན་པ་ཁྱོད་ཀྱིས་ཤེས་སམ། ང་འདི་གར་ཡོང་བ་ནི་སློབ་སྦྱོང་བྱེད་དུ་ཡོང་བ་ཡིན། ཤེས་རིག་གི་ནོར་བུ་ལེན་དུ་ཡོང་བ་ཡིན། ལེན་ཐུབ་ཚུལ་དེ་བླངས་རྗེས་ཕྱིར་འགྲོ་དགོས། ཡུལ་མི་སྤུན་ཟླས་ང་ལ་སྒུག་ཡོད། བྱིས་པ་སྣབས་ལུག་དག་གིས་ང་ལ་སྒུག་འདུག་དགེ་རྒན་རྣམ་པས་ང་ལ་སྒུག་ཡོད། གངས་ལྷ་མེ་ཏོག་ཕ་བུ་གཉིས་ཀྱིས་ང་ལ་སྒུག་འདུག་ཟེར་བཞིན་རང་གི་སྔར་སོང་གི་ལོ་རྒྱུས་མཐའ་དག་སྦ་གསང་མེད་པར་མོ་ལ་ཞིབ་པར་བརྗོད། སྐད་ཆ་དེ་དག་ལ་ཉན་ནས་བསྡད་བསྡད་རྗེས། ཡེ་ཤེས་ལྷ་མོ་ཁོང་དགོད་ཅིག་བྱས་སོང་ལ། ཁོང་དགོད་དེ་དང་མཐུན་ནས། མ་གཞིར་ཁྱོད་ལ་སེམས་གཏིང་གི་མེ་ཏོག་ཅིག་ཡོད་པ་རེད་ཨང་། སེམས་གཏིང་གི་མེ་ཏོག་དེ་ནི་གངས་ལྷ་མེ་ཏོག་ཅིག་ཡིན་པར་སྨྲ་བས། དུས་དེ་རིང་ནས་བཟུང་སྟེ་ངས་མེ་ཏོག་དེ་དང་འགྲན་རྩོད་བྱེད་རྒྱུ་ཡིན། ང་རྒྱལ་སོང་ན་ཁྱོད་ཀྱི་མ་འོངས་པའི་བདག་པོར་འགྱུར་ངེས། ང་ཕམ་སོང་ན་ངའི་མ་འོངས་པའི་ལམ་ཁ་ཇོ་མོ་དགོན་པ་ཞིག་ལ་གཏོད་རྩིས་ཡོད། ང་ཚོའི་ཕ་ཡུལ་གྱི་ཇོ་མོ་དགོན་པ་ཞིག་ལ་གཏོད་རྒྱུ་ཡིན། ཞེས་སྨྲས་རྗེས་རྒྱང་རིང་ཕྱོགས་ལ་བལྟས་ནས་བསྡད་སོང་། དེ་དུས་ཁོ་གཉིས་ཀྱི་མིག་འོག་གི་ལན་གྲུའི་གྲོང་ཁྱེར་ནི་གློག་ཞུ་ཁྲ་ཆིལ་དགུ་ཆིལ་གྱི་ཀློང་ན་རྣམ་པར་འགག་ཅིང་། ཉ་མ་གང་བའི་ཟླ་བ་གསལ་པོ་དེའང་ཤར་གྱི་མཁའ་མཐའ་རུ་བྱིང་ནས་ཡོད། ཟླ་འོད་འོག་ཏུ་ཡུན་རིང་སྨྲ་བ་བྲལ་བའི་གཞོན་ནུ་ཕོ་མོ་ཟུང་གི་རྡོག་སྒྲ་ནི་སློབ་རའི་ཕྱོགས་སུ་མཆེད་འགོ་བརྩམས། ཉིན་དེ་དག་གི་རིང་ལ་བརྩོན་འགྲུས་རྒྱ་མཚོའི་སེམས་པ་སྐྱིད་པོ་ཡོང་གིན་མེད་པ་མཐོང་བར་བརྟེན། གྲོགས་པོ་སངས་རྒྱས་ཀྱིས་ཁོ་ཉལ་ཁང་དུ་བོས་ནས་གཏིང་འདྲི་ཡང་འདྲི་བྱས་པར། ཁོས་ཀྱང་གསང་མ་ཚུགས་པར་གྲོགས་པོའི་སྙན་ལ་དོན་གྱི་བྱུང་བ་རགས་རིམ་ཞིག་བསྙད་པར་བྱས། ཚུལ་དེ་དག་ཐོས་རྗེས་སངས་རྒྱས་ལ་སྔ་ན་མེད་པའི་དགའ་སྤྲོ་ཞིག་འཕེལ་ཡོང་སྟེ། ངག་ནས། དེ་ནི་དོན་ངན་མ་རེད། དོན་བཟང་རེད། དོན་བཟང་དོན་སྐྱིད་ཀྱི་སྣ་འདྲེན་རེད། གཞན་དག་གིས་ཡེ་ཤེས་ལྷ་མོ་འཕྲོག་རྩིས་བྱེད་བཞིན་ཡོད་པར་ཁྱོད་ནི་གཡང་རྫི་ཉལ་ནས་བསྡད་ན་གཡང་ཟོག་འཁོར་ནས་ཡོང་བར་ད་དུང་སེམས་སྡུག་དགོས་པ་རེད་དམ་ཞེས་སྨྲས་རྗེས། ཡང་ཆེ་བརྗོད་ཀྱི་ཚུལ་དུ། ང་ནི་གངས་ལྷ་མེ་ཏོག་ལ་ཆ་རྒྱུས་ཆེན་པོ་མེད་ན་ཡང་། བུ་མོ་འདི་གཉིས་བསྡུར་ཚེ་ཡེ་ཤེས་ལྷ་མོ་ནི་ཁྱོད་ལ་བདེ་སྐྱིད་འདྲེན་པའི་ཕོ་ཉ་རུ་འགྱུར་ངེས་ཡིན། ཕྱི་མོ་སྒོ་དང་ལུས་སྐྱེས་གཟུགས། ནང་གི་ཤེས་བྱ་དང་ཁོག་གི་ཡོན་ཏན་ཏེ། མ་མཛངས་མ་ཞིག་ལ་འཛོམས་དགོས་པ་ཡོད་ཚད་མོར་འཛོམས་པས་ན། ཁ་སྒོ་ཡོང་བ་སྣ་སྒོ་ནས་འཆོར་དུ་མི་འཇུག་པར་བྱེད། ཤོར་ན་རྗེས་སུ་འགྱོད་པ་སྐྱེ་བའི་གཞི་མ་རུ་འགྱུར་ངེས། ཡང་གཅིག་བཤད་ན། ཀྲུའུ་རེན་དཀོན་མཆོག་རྡོ་རྗེ་ནི་སློབ་གླིང་འདིའི་སློབ་གཙོ་གཞོན་པར་རྩ་འཛུགས་ཀྱིས་རྩད་ཞིབ་བྱས་འདུག་ཟེར་བས། ད་དུང་གོ་ས་ཡར་འཕར་བ་ལ་ཐང་མི་འདུག་དེང་དུས་ཀྱི་སྤྱི་ཚོགས་སུ་རྒྱབ་རྟེན་ཞིག་མེད་ན་བྱ་བ་ཅི་ཞིག་ལས་དགོས་ཀྱང་དཀའ་ས་ཁག་ས་མང་བོ་ཡོད་པ་ཡིན། དེ་བས་སློབ་མ་ཚོའི་ཁྲོད་དུ་རྩིས་དངོས་རྫས་གསུམ་ལེགས་པར་སྦྱོང་བྱས་ཀྱང་། ཕ་རྒན་བཟང་བོ་ཞིག་ལ་དོ་མ་ཡིན་ཞེས་བརྗོད་མཁན་མང་བོ་ཡོད་པ་ཚོའི་གཏམ་ལ་ཡང་བསམ་བློ་བཞག་བསམ་གཅིག་གཉིས་བཏང་ན་འགྲིག་ཅེས་སེམས་གཏམ་གྱི་ཚུལ་དུ་བཤད་ཡོང་། ཡིན་ན་ཡང་ང་ལ་སྤྱི་ཚོགས་སུ་གོ་ས་མཐོན་པོར་སྙེག་པའི་འདུན་པ་མེད། སློབ་མཐར་ཕྱིན་རྗེས་ཕ་ཡུལ་དུ་ལོག་ན་བསམ་བྱུང་། མུ་མཐུད་དུ་དགེ་རྒན་བྱེད་ཐུབ་ན་འདོད་ཡོད། གངས་ལྷ་མེ་ཏོག་དང་མཉམ་དུ་སློབ་ཆུང་དེ་བསྐྱངས་ན་བསམ་བྱུང་། ཕ་ཤུལ་བུ་ཡིས་འཛིན་ཐུབ་ན་འདོད་ཡོད། བརྩོན་འགྲུས་རྒྱ་མཚོས་དབུགས་ཐེངས་གཅིག་གིས་དེ་ལྟར་བརྗོད། དེ་ནི་རང་མགོ་རང་གིས་གཡོགས་པ་རང་རེད། འུ་གཉིས་ལྟ་བུའི་ཞིང་བའི་བུ་ཕྲུག་ཚོ་ སློབ་གྲྭ་ཆེན་མོའི་སྒོ་ཐེམ་འགྲིམ་རྒྱུ་ཟེར་བ་ནི་ཅི་འདྲའི་དཀའ་ཨང་། གོ་སྐབས་དེ་འདྲ་ནི་རྫོགས་ལྡན་གྱི་དུས་སྐབས་དངོས་སུ་སླེབས་ཀྱང་ཡོད་མི་སྲིད། སྐལ་ལག་བཟང་བོ་འདི་འདྲ་འཛིན་ཤེས་ཚེ། མི་རབས་ནས་མི་རབས་བར་གྲོང་ཁྱེར་གྱི་སྡོད་དམངས་སུ་འགྱུར་ཐུབ་སོང་བ་ལ། སྐབས་གསུམ་ལྷ་ཡི་འཚོ་བ་རོལ་ཐུབ་པར་འགྱུར་བ་མ་ཡིན་ནམ། ང་ལ་མཚོན་ནའང་ཉེ་ཡ་ཕྱུག་པོ་ཚང་ལ་འཕྲད་ཟིན་པས། ད་ལྟ་ཕ་མ་གཉིས་ཀར་དཀའ་ལས་ཕྲན་ཙམ་ཡང་གཏོང་མི་དགོས། འགྲོ་སོང་མཐའ་དག་ཨ་ཞང་ཚང་དང་། སྒོས་སུ་ཆུང་མ་འབྱོར་ཕྱུག་ཅན་དེས་བཏང་འགྲོ། ཁྱོད་ཀྱིས་ཀྱང་རང་གི་ལས་དབང་བསྒྱུར་བའི་ཐད་དུ་བསམ་བློ་མང་ཙམ་བཏང་ན་བཟང་། གཉེན་དོན་ཐད་ལ་ཐུགས་གཅིག་ཟབ་མོ་གནང་ན་འགྲིག་གྲོགས་པོས་ཤ་ཚ་བའི་ཚུལ་དུ་གནས་ལུགས་བགྲང་ཅི་ཐུབ་བྱས། དགོང་མོ་དེ། སློབ་གྲོགས་ཚང་མ་སྔ་མོ་ནས་གཉིད་དུ་ཡུར་ཟིན་ན་ཡང་། བརྩོན་འགྲུས་རྒྱ་མཚོ་ནི་དུས་ཡུན་རིང་བོ་གཉིད་ཀྱི་བདེ་བ་དང་བྲལ་སོང་། ཁོ་མལ་སའི་ནང་། ཁ་ལོ་ཕར་འཁོར་ཚུར་འཁོར་བྱེད་ཞོར། ཡིད་ཀྱི་མེ་ལོང་ངོས་སུ་གངས་ལྷ་མེ་ཏོག་དང་ཡེ་ཤེས་ལྷ་མོ་གཉིས་ཀྱི་གཟུགས་བརྙན་རེས་མོས་སུ་ཤར་ཡོང་ལ། གྲོགས་པོ་སངས་རྒྱས་དང་རང་གཉིས་ཀྱི་ཁ་བརྡའི་ནང་དོན་འོར་དང་བསྐྱར་དུ་རྣ་ལམ་ལ་གྲགས་ཡོང་། ཡེ་ཤེས་ལྷ་མོ་ནི་ངེས་པ་དོན་གྱིས་འགྲན་རྩོད་ཀྱི་སེམས་ཤུགས་དྲག་པའི་བུ་མོ་ཞིག་རེད། སློབ་གྲྭའི་རྒྱབ་རིའི་ངོས་སུ་བརྩོན་འགྲུས་རྒྱ་མཚོ་དང་ཁ་བརྡ་ལྷོད་མཚམས་ནས། མོས་རྣམ་དག་སེམས་ཀྱིས་བརྩོན་འགྲུས་རྒྱ་མཚོའི་ཡིད་སེམས་གཡོ་སྐྱོམ་གཏོང་བའི་ཐབས་ཤེས་སྣ་ཚོགས་སྤྱད་བྱུང་སྟེ། དེ་ལས་གཙོ་བོར་ཁོར་སློབ་སྦྱོང་གི་མཁོ་ཆས་གང་ལེགས་ཉོ་བར་མ་ཟད། ཟ་མའི་འཛིན་བྱང་དཔེ་ཆ་འཇོག་སའི་ཁུག་མའི་ནང་གསང་སྟབས་ཀྱིས་བཞག་འགྲོ་ལ། དུས་ལྟར་ཉལ་ཁང་དུ་ཡོང་ནས་གྱོན་ཆས་སོགས་ཀྱང་གཙང་མར་བཀྲུ་བར་བྱེད་པས། གསང་རྣམ་དེ་དག་ཚོར་བའི་སློབ་གྲོགས་སྐོར་ཞིག་གིས་ཁོ་ལ་ཡིན་མིན་བར་མིན་བྱེད་ཀྱང་ཆེ། སློབ་གཙོ་གངས་ལྷ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1980ལོའི་ཟླ་10པའི་ཚེས་24ཉིན་གཟའ་པ་སངས་གནམ་ངོ་རུབ། ཉིན་འདི་དག་ནང་གནམ་ཟླ་ཇེ་འཁྱག་ལ་འགྲོ་བཞིན་འདུག་གནམ་ཟླ་ཇེ་འཁྱག་ལ་སོང་བ་དང་བསྟུན་ནས་རང་གི་སེམས་ཀྱི་རྒྱལ་སྲས་བརྩོན་འགྲུས་རྒྱ་མཚོ་ལ་ལྷོས་པའི་བལ་ལྭ་དམར་སྨུག་དེ་ཡང་ཡོངས་སུ་འགྲུབ། བལ་ལྭ་འདིས་བལ་ཐིག་རེ་རེ་སྣོལ་ནས་བརྒྱུས་པའི་བར་གསེང་དུ། ངེད་གཉིས་དུས་ནམ་ཡང་མི་འགྱུར་བའི་བརྩེ་དུང་གི་མདུད་པ་རེ་རེ་སྐོང་ཡོད། མདུད་པ་མང་བོས་གྲུབ་པའི་བལ་ལྭ་འདིས་བདག་གི་སེམས་ཀྱི་རྒྱལ་སྲས་མཆོག་དེའི་ལུས་སེམས་ཧྲིལ་བོར་དྲོད་ཁོལ་སྦྱིན་པར་ཤོག་ཨོ། ད་དུང་བརྗེད་མི་རུང་བ་ཞིག་ལ། བལ་ལྭ་བསྐུར་བ་དང་མཉམ་དུ་འཕྲིན་ཡིག་ཅིག་ཀྱང་བྲིས་ན་འགྲིག་གཟའ་སྤེན་པའི་དགོང་མོ་ཞིག་ལ། སློབ་གླིང་གི་ཚོགས་ཁང་ཆེ་བའི་ནང་། གློག་བརྙན་བསྟན་པར། ཡེ་ཤེས་ལྷ་མོས་འཛིན་བྱང་བཙལ་བ་ལྟར། བརྩོན་འགྲུས་རྒྱ་མཚོ་དང་མོ་གཉིས་སློབ་ཁང་ནང་དུ་འདུག་འདུག་བྱས་ནས་གློག་བརྙན་ལ་བལྟས། ཚོགས་ཁང་ནི་མི་མང་འདུ་ས་ཡིན་པས། མི་མང་གི་མིག་ཚོར་ལ་བལྟས་ནས་དགོན་པ་བརྒྱད་དུ་འབོད་པའི་ས་རུ་དེས། ཁོ་གཉིས་ཀྱིས་མངོན་སུམ་འཛེམ་མེད་ངང་མཉམ་འདུག་མཉམ་ལངས་བྱེད་པའི་ཚུལ་དེ་གསལ་བོར་མཐོང་། རྣམ་པ་དེ་མིག་ལ་མ་རན་པར་བརྟེན། གློག་བརྙན་བལྟས་ཚར་ནས་ཕྱི་རུ་བུད་རྗེས། ཁོས་ཡེ་ཤེས་ལྷ་མོ་ཉལ་ཁང་གི་ཕྱོགས་སུ་བསྐྱལ་བ་ལ། དགོན་པ་རྒྱ་ནི་ཁོ་གཉིས་ཀྱི་རྗེས་སུ་རང་འདེད་བྱས་ནས་བུད་ཡོང་། དེ་ནས་ལམ་སྒུག་བྱས་པའི་འབྲས་བུར། ས་རུ་སྟག་འདྲ་འབྲོང་འདྲ་གཉིས་ཀ་བུ་མོ་ཚོ་ཉལ་སའི་ཐོག་ཁང་གི་སྲང་བར་དེར་གདོང་འཕྲད་བྱུང་། སྤྲང་ཕྲུག་ཁྱོད་སྤོབས་པ་ཆེ་བ་ལ། ཁྱོད་ཀྱིས་ཡེ་ཤེས་ལྷ་མོ་ངའི་ལག་ནས་སྔོན་འཕྲོག་བྱེད་འདོད་དམ། སང་ཉིན་ནས་བཟུང་ཁྱོད་མོ་དང་འགྲོགས་རྒྱུ་ཞིག་ཡོད་ཚེ། ངས་ཁྱོད་ཀྱི་འགྲམ་གདོང་ནང་ལ་སུམ་མདུང་ཕབ་རྒྱུ་ཡིན། དགོན་པ་རྒྱལ་གྱིས་ཁོ་སྲང་བར་དེ་ཕུགས་སུ་བུད་རྗེས། གདོང་ལ་ཁུ་ཚུར་བསྐོར་ནས་བཙན་གཏམ་བཤད་ཡོང་། ས་རུ། རང་ཁ་གསེར་གྱི་སྒོ་མོ་རང་སྲོག་གཅོད་པའི་སྟ་རེ་ཟེར་བ་མ་གོའམ། གཞན་སུས་ཀྱང་ད་བར་དུ་ང་ལ་སྤྲང་ཕྲུག་ཅེས་བོས་མ་མྱོང་། ཁྱོད་ལ་ཡང་དེ་ལྟར་འབོད་པའི་དབང་ཆ་མེད། ཁྱོད་ཀྱིས་ང་ལ་ཁུ་ཚུར་འགྲན་རྒྱུ་ཟེར་ན་ང་དགའ་སོང་བ་ཡིན། ངས་ཀྱང་ཁུ་ཚུར་མ་གཡུག་པར་ཡུན་རིང་འགོར། ཁྱི་ཁ་གསུམ། བཙན་གཏམ་འབྲུག་སྒྲ་གྲགས་འདྲ་དེ་དང་ཁུ་ཚུར་ཐོག་སྐྱེས་འབབ་འདྲ་གཉིས་པོ་མཉམ་དུ་ཐོན་འོང་བར། བརྩོན་འགྲུས་རྒྱ་མཚོའི་འགྲམ་གདོང་དུ་རྙོག་སྒྲ་ཞིག་གྲགས་བྱུང་བ་དང་། དེ་མ་ཉིད་དུ་ཕ་རོལ་པོའི་མ་ནེའི་འོག་ཏུ་ཡང་སྐྱེར་སྒྲ་ཞིག་གྲགས་སོང་། ཁུ་ཚུར་ཕྱི་མ་དེ་ནི་གནད་ལ་ཕོག་དྲགས་པ་འདྲ་སྟེ། དགོན་པ་རྒྱལ་གྱི་རྐང་བ་འཁྱོར་ཙམ་བྱས་ནས་ཐོག་ཁང་གི་རྩིག་པར་ཁེན་པ་ལ། དེ་ལས་ལྷག་པའི་ཁུ་ཚུར་ནི་ས་རུ་འབྲོང་ཕྲུག་འདྲ་བ་དེའི་ཁ་ངོ་དང་མགོ་བོ། ཞུ་སྟག་སོགས་ལ་བབས། འབབ་ཚད་ལྗིད་མོའི་གནོན་ཤུགས་འོག་ཁོས་པུས་མོ་གཡོན་པ་ཐང་ལ་བཙུགས་ནས་བསྡད་བྱུང་སྟེ། ཁ་ངོ་ལས་འཛར་བའི་ཟུངས་ཁྲག་འབྱིན་ཞོར་དབུགས་ཧལ་ཧལ་དུ་ལེན་པར་བྱེད། སང་ཉིན་ནས་བཟུང་ཁྱོད་ཡེ་ཤེས་ལྷ་མོ་བཙལ་དུ་ཡོང་མི་ཆོག་མོ་ཁྱོད་ལ་དགའ་བཞིན་མེད། ང་ལ་དགའ་བཞིན་ཡོད། ཁྱོད་ལ་མ་དགའ་བའི་རྐྱེན་གྱིས་ཁྱོད་ཚོའི་སྡེ་ཁག་ནས་མ་བསྡད་པར་ང་ཚོའི་སྡེ་ཁག་ནང་སྤར་ཡོང་བ་རེད། ངེད་གཉིས་ཀྱིས་མི་ཚེ་འདི་མ་གཅིག་ཏུ་སྦྲེལ་རྒྱུའི་ཁ་ཆད་བཞག་ཡོད། དུས་གཏན་དུ་མི་འབྲལ་བའི་མནའ་ཚིག་བོར་ཡོད། བདེན་པ་ཡིན་དགོན་པ་རྒྱ། དོ་དགོང་ནས་བཟུང་སྟེ་ཁྱོད་ཀྱི་སེམས་དེ་ངའི་ཐོག་ནས་ཁྱེར་རུ་འཇུག་ ང་གསོན་ན་བརྩོན་འགྲུས་རྒྱ་མཚོའི་མི་ཡིན། ཤི་ན་བརྩོན་འགྲུས་རྒྱ་མཚོའི་འདྲེ་ཡིན། ང་ཁོའི་རྗེས་སུ་འབྲང་ཤིག་ཤིག་ཡིན། ཁྱོད་ཚོས་བཀག་ཀྱང་མི་ཁོག་གོ་བྱུང་ངམ། གར་ཡོང་མ་ཤེས་པར་ཡེ་ཤེས་ལྷ་མོ་ནི་ཁོ་གཉིས་ཀྱི་གམ་དུ་སླེབས་འདུག་ལ། ཚིག་དེ་དག་ཁ་ཐོག་ལྕེ་ཐོག་ལ་བླངས་ནས་ཐ་ཚིག་ནང་བཞིན་བསྒྲགས་སོང་། ཐ་ཚིག་དེ་བསྒྲགས་ཚར་འཕྲལ། ང་ཚོ་འགྲོ་ཨེ། ཟེར་ཞོར་བརྩོན་འགྲུས་རྒྱ་མཚོའི་དཔུང་བར་འཐམས་ནས་ཤར་རྒྱག་གིས་ཕྱིན། དགོང་མོ་དེར་བརྩོན་འགྲུས་རྒྱ་མཚོ་ཉལ་ཁང་དུ་ཡོང་བ་ཧ་ཅང་ཕྱི། ཁོ་ལ་ཡེ་ཤེས་ལྷ་མོའི་འགྲོ་རོགས་འོག་སློབ་གླིང་གི་ར་སྐོར་ནང་སྐོར་བ་བྱས། ངལ་གསོ་བྱས། སྙིང་གཏམ་བརྗོད། སེམས་གསོ་བྱས། ཞེས་བྱས་པའི་མཐར་མོ་ནི་ཁོ་དང་གྱེས་ན་འདོད་ལ་མི་འདོད་པའི་ངང་ཉལ་ཁང་དུ་ཆས་སོང་། མོ་སོང་ཤུལ་དུ་བརྩོན་འགྲུས་རྒྱ་མཚོ་གཅིག་པུ་ཁོ་ཚོ་ཉལ་སའི་ཐོག་ཁང་མདུན་གྱི་རྔམ་ཁ་དེར་གློག་སྡོང་ཞིག་ནར་ནས་ཡོད་པའི་སྟེང་དུ་ཙོག་ནས་ཡུན་རིང་བསྡད། དེ་ལྟར་བསྡད་པའི་དུས་ཡུན་ནང་། ཁོའི་རྟོག་པ་ནི་བྱ་རྒོད་རྙི་ལས་ཤོར་བ་བཞིན་ག་ས་གང་དུ་འཕྲོས། རང་ཉིད་ལ་ཆུང་འདྲིས་གངས་ལ་མེ་ཏོག་ཡོད་བཞིན་དུ། ཡེ་ཤེས་ལྷ་མོར་འགྲོགས་དགོས་པ་འདི་ཅི་ཡིན་ནམ། ཡེ་ཤེས་ལྷ་མོས་དགོན་པ་རྒྱ་དང་ལེན་མི་བྱེད་པར་རང་ཉིད་འདམ་དོན་ཡང་གང་ལ་ཐུག་གམ། རང་ཉིད་འདི་ལྟར་འགྲོགས་པ་ནི་ཕན་ཚུན་གྱི་སེམས་ནང་སྡུག་ཆུ་སྐྱེ་བ་ལས་ཅི་ཞིག་གི་འབྲས་བུ་ཡོད་དམ། བུད་མེད་ཀྱི་ཆེད་དུ་འཁོན་འཛིང་བྱུང་བ་ནི་ཅི་འདྲའི་ཐབས་སྡུག་པའི་ལས་ཤིག་རེད་ཨང་། ལྷག་དོན། མོ་ཐོག་ཁང་གི་སྲང་བར་དེ་ཇི་ལྟར་སླེབས་པ་ཡིན་ནམ། རང་གི་ཁ་ནང་ནས་ཅི་འདོད་ལ་ཤོར་བའི་ཚིག་དེ་དག་མོས་ཐོས་ཡོད་དམ། མོས་ངེས་ཅན་དུ་ཐོས་ཡོད་དེ། མེད་ན་དགོན་པ་རྒྱ་ལ་ཐ་ཚིག་དེ་འདྲ་བསྒྲག་མི་སྲིད། ཡེ་ནས་མི་སྲིད། ད་ནི་སང་ཉིན་ནས་བཟུང་མོར་གདོང་ཇི་ལྟར་གཏོད་དམ། ཚེ་དལ་བའི་ཉི་མ་རེ་རེ་ཇི་ལྟར་སྐྱེལ་ལམ། ཕྱི་ཉིན་གྱི་ཉི་མ་ནི་སུས་ཀྱང་མ་ཁོག་པར་སྔར་ལྟར་ཤར་ཡོང་བ་དང་། དགེ་རྒན་ཚོས་སློབ་ཁྲིད་ཀྱང་དུས་ལྟར་བྱས་བྱུང་བར་མ་ཟད། ཡེ་ཤེས་ལྷ་མོའང་སྔར་ལས་ལྷག་པར་ཁོ་དང་གྲིབ་མ་བཞིན་འགྲོགས་བྱུང་། ལྷག་དོན་སློབ་གླིང་གཞུང་ནས་ལྒང་ལི་རུ་ཁག་ཅིག་གསར་འཛུགས་བྱས་པར། བརྩོན་འགྲུས་རྒྱ་མཚོ་དང་ཁོའི་གྲོགས་པོ་སངས་རྒྱས་གཉིས་ནི། རུ་ཁག་གི་རུ་མི་གཙོ་བོའི་གྲས་སུ་བདམས་ཏེ་སྦྱོང་བརྡར་བྱས་པ་ལ། ཡེ་ཤེས་ལྷ་མོ་ནི་ཆད་པ་མེད་པར་ལྟ་རུ་ཡོང་མཁན་གྱི་ལྟད་མོ་བ་ཆེས་ཕུལ་དུ་བྱུང་བ་རུ་གྱུར་ནས་ཡོད། གནམ་ཟླ་ཇེ་འཁྱག་ལ་སོང་བ་དང་བསྟུན་ནས་སྔོན་ཆད་དང་འདྲ་བར་གསེར་གྱི་གྲོང་ཁྱེར་ཆེན་པོ་འདི་ལ་ཡང་ཁ་བའི་འདབ་མ་ལྷུང་སོང་། ཁ་བའི་འདབ་མའི་ཁྲོད་དུ་བརྩོན་འགྲུས་རྒྱ་མཚོའི་ལག་ལ་གངས་ལ་མེ་ཏོག་གིས་སྦྲེངས་པའི་འཕྲིན་ཡིག་དང་སྒོར་མོ་ལས་གཞན། སེམས་ཞིབ་མོས་བསླས་པའི་བལ་སྐུད་ཀྱི་ལྭ་བ་སོ་མ་བཅས་མཉམ་དུ་འབྱོར། སྒོར་མོ་བླངས་ཤིང་། འཕྲིན་ཡིག་ཀློག་ལ། བལ་ལ་ལྟ་ཞོར་དུ་ཁོའི་སེམས་པར་ཡང་བསྐྱར་གཤོག་པ་ཐོགས་ནས་ཕ་ཡུལ་ཕྱོགས་སུ་ལྡིང་སྐོར་བརྒྱབ་སོང་། ཤར་ལུང་ཚོ་དྲུག་སློབ་ཆུང་གི་མཁའ་དབྱིངས་སུ་ལྡིང་སྐོར་བརྒྱབ་སོང་། ཆུང་འདྲིས་གངས་ལ་མེ་ཏོག་གི་སྔས་མགོ་རུ་ལྡིང་སྐོར་བརྒྱབ་སོང་། དཔྱིད་ཀྱི་དཔལ་མོ་ཡང་བསྐྱར་སླེབས་བྱུང་། དཔྱིད་ཀྱི་དཔལ་མོ་ནི་རྐང་འཇིབ་ལག་འཇིབ་ཀྱིས་རྫོང་མཁར་དང་རྒྱང་ཐག་རིང་བའི་ཡུལ་ལུང་འདིར་སླེབས་བྱུང་། དཔྱིད་ཀྱི་དཔལ་མོས་བསྣམས་བྱུང་བ་ནི་ལྗང་མདོག་གི་ཚེ་སྲོག་སྟེ། ལྗང་མདོག་གི་ཚེ་སྲོག་ཀུན་པོར་རྩ་བ་རྒྱས་ཤིང་ཡལ་ག་ཐོགས་ལ་འདབ་སྟོང་གྲོལ་བའི་དུས་སྐབས་འདིར། སོ་ནམ་གྱི་ལས་ལ་འབད་པའི་ཡུལ་མི་དག་གི་རྣ་ལམ་དུ་ཆེས་སྙན་པ་ནི་དཔྱིད་ཀྱི་རྒྱལ་མོའི་མགྲིན་གླུ་རེད། སྙན་པའི་མགྲིན་གླུ་དེ་དག་གང་སར་གྲགས་པའི་སྒྲ་དབྱངས་དང་འགྲོགས་ནས། ཤར་ལུང་ཚོ་དྲུག་སློབ་ཆུང་དུ་ཀུང་ཧྲེའི་ནང་བཏང་ཡོང་བའི་བརྡ་ཡིག་ཅིག་འབྱོར་བྱུང་། བརྡ་ཡིག་གི་ནང་དོན་ནི་སྤྱི་ཟླ་5་པ་ཙམ་ལ་ད་ལོ་སློབ་ཆུང་ནས་མཐར་ཕྱིན་ངེས་པའི་སློབ་མ་ཚོར་བར་རྒྱུགས་མཉམ་ལེན་བྱེད་རྒྱུ་ཡིན་ཟེར་བས། སློབ་གཙོ་གངས་ལ་མེ་ཏོག་གིས་དགེ་རྒན་ཚོར་ཚོགས་འདུ་ལན་འགར་འཚོགས་ནས། རེབ་འདིའི་རྒྱུགས་གཞི་ལ་གྲ་སྒྲིག་གྱ་ནོམ་པ་བྱེད་དགོས་པའི་བླང་བྱ་བཏོན། བླང་བྱ་ནན་མོ་འདི་ལྟར་འདོན་དོན་ནི་སློབ་གྲྭའི་མཚན་སྙན་གྲགས་ལ་འབྲེལ་བ་ཡོད་དེ། རྒྱུ་མཚན་ནི་ལོ་འདི་དག་ནང་སློབ་ཆུང་འདིའི་སློབ་མ་ཚོས་ཁུལ་གྱི་དགེ་ཐོན་སློབ་གྲྭ་དང་འཕྲོད་བསྟེན་སློབ་གྲྭ་སོགས་ལ་རྒྱུགས་འཕྲོད་པའི་གྲངས་ཚད་མཐོ་བས་ཡིན། བླང་བྱ་དེ་ལག་ལེན་དུ་བསྟར་བའི་འགན་ཁུར་གཙོ་བོ་དེ། སློབ་རིམ་ལྔ་བའི་འཛིན་བདག་བསྟན་འཛིན་ཚེ་རིང་གི་ཕྲག་ཏུ་བབས་ཡོད། ཕྲག་ཏུ་འགན་ཁུར་བབས་པ་དེས་ཁོ་ནི་སོས་དལ་དུ་སྡོད་ཁོམ་ཡེ་ནས་མེད་པར། སློབ་མ་ཚོར་སློབ་ཁྲིད་གནང་བ་དང་། དགེ་རྒན་ཚོ་ཟུར་ཁྲིད་བཀོད་སྒྲིག་བྱེད་པ། སློབ་གཙོར་གནས་ཚུལ་ཅི་ཡོད་སྙན་ཞུ་འབུལ་བ་བཅས་ཀྱི་ལས་དོན་སྣ་ཚོགས་ལ་མ་ཁོམ་པར་འདུག། དེ་རིང་སྔ་དྲོ་གངས་ལ་མེ་ཏོག་གིས་གཡོལ་བ་ལྟར་བསྟན་འཛིན་ཚེ་རིང་ནི་མོའི་ཉལ་ཁང་དུ་སླེབས་ཡོང་། དེ་གར་སྡོད་ཅིག། ཉིན་འདི་ཚོར་ཁྱོད་ཀྱིས་དཀའ་ལས་མང་བོ་མྱོང་སོང་བས་ངའི་སེམས་སུ་བཟོད་པར་དཀའ། ཡིན་ན་ཡང་ཁ་དཔེ་ལ། བྱ་སྡོང་པོའི་སྐྱེ་བ་བླངས་བཏང་ན། མགོ་ན་རུང་སྡོང་བོ་བརྐོ་དགོས་ཟེར་བ་ལྟར། ང་ཚོ་དགེ་རྒན་ཚོའི་བྱ་བ་ནི་མ་གཞི་ནས་ འདི་འདྲའི་དཀའ་སྡུག་ཆེ་བའི་ལས་ཀ་ཞིག་ཡིན་པས། སུ་ལ་ཡང་ངན་ཁག་དཀྲི་ས་མེད། ད་ནི། ངས་ཚུར་སྒྲུབ་དགོས་པའི་དོན་དག་ཅི་ཞིག་ཡོད་སྦ་གསང་མེད་པར་བཤད་རོགས། གངས་ལྷ་མེ་ཏོག་གིས་ཅོག་ཙེའི་སྟེང་གི་དཔེ་དེབ་དང་ཡིག་ཆ་སོགས་ལ་བདག་བྱེད་ཞོར་དེ་ལྟར་དྲིས། གནས་སྐབས་སུ་དོན་དག་ཆེན་པོ་མི་འདུག་དགེ་རྒན་ཀྲང་ཅིན་དང་ལི་ཆིན་ཧོ་གཉིས་ལ་རྒྱ་ཡིག་དང་རྩིས་རིག་གི་ཟུར་ལྟའི་དཔྱད་གཞི་མཁོ་ཟེར་བས། ད་དུང་ལག་ལ་མ་ཡོང་ངམ། ཁོས་སློབ་གཙོའི་གདོང་ལ་ལྟ་ཙམ་བྱས་རྗེས་དེ་ལྟར་སྨྲས། ཨོ། དོན་དེ་ངས་བརྗེད་ཀྱིན་འདུག་བརྩོན་འགྲུས་རྒྱ་མཚོས་ལན་ཀྲི་རུ་བཙལ་ཏེ་བསྐུར་ནས་ཡོང་ཡོད། གངས་ལྷ་མེ་ཏོག་ཕར་སོང་སྟེ་དཔེ་སྒྲོམ་གྱི་མཐའ་ནས་དེབ་འགའ་བླངས་སྤྲད། ཁ་སང་ཕྱི་དྲོ་སོ་མ་འབྱོར་བ་ཡིན། དེབ་ཁ་ཚང་ཡོད་པས་ཁོ་ཚོ་ལ་བདག་གཉེར་ལེགས་པོ་བྱོས་ཞེས་བརྗོད་རོགས། རྗེས་སུ་ད་དུང་མཁོ་དུས་ཡོད་ངེས། ཞེས་ཟེར་ཞོར་དེབ་དག་བསྟན་འཛིན་ཚེ་རིང་གི་ལག་ཏུ་བཞག་ཁོས་དེབ་དེ་དག་ཕར་སློག་ཚུར་སློག་བྱེད་ཞོར་དུ། བོད་ཡིག་ལ་ཡང་འདི་འདྲའི་ཟུར་ལྟའི་དེབ་རེ་ཡོད་ན་ཅི་འདྲའི་བཟང་ཞེས་སྨྲས་རྗེས། ཡང་ཅི་ཞིག་དྲན་པ་ལྟར། ངའི་འཛིན་གྲྭའི་ནང་སློབ་མ་འགའ་རེའི་ཆུ་ཚད་ཅུང་ཞན་པས། དེ་རིང་ནས་བཟུང་སློབ་གྲྭ་གྲོལ་རྗེས་ཁོ་ཚོར་ཟུར་ཁྲིད་བྱས་ན་བཟང་། དེ་ལྟ་མིན་ཚེ་དེ་དག་གིས་འཛིན་གྲྭ་སྤྱིའི་སྐར་གྲངས་མར་འཐེན་རྒྱུའི་ཉེན་ཁ་འདུག་ཅེས་ཚོམ་ཚོམ་མེད་པར་བཤད། སློབ་གཙོས། ཁྱོད་ཀྱི་དྲན་ཚད་དེ་ཧ་ཅང་ཡག་ཉིན་འདི་དག་གི་རིང་ང་ཡང་ཡར་མར་གང་ལ་ཡང་མི་འགྲོ་བས། ཁྱོད་ཚོ་ཟུར་ཁྲིད་བྱེད་རོགས་བྱས་ཆོག་དགེ་རྒན་གཞན་གཉིས་ཀའང་རང་ཁྱིམ་ལ་འགྲོ་མི་དགོས་ཚེ་མ་འགྲོ་ཞེས་བརྗོད་པར་འཚལ། ང་ཚོས་སྟོབས་ཤུགས་གཅིག་སྒྲིལ་བྱེད་རན་ལ་སླེབས་འདུག་གོ་སོང་ངམ། ཞེས་ངག་འཇམ་པོས་སྨྲས། གོ་སོང་། བསྟན་འཛིན་ཚེ་རིང་རྐུབ་སྟེགས་ལས་ཡར་ལངས་ཞོར་དེ་ལྟར་བཤད་ཅིང་། མཐུད་ནས་སློབ་གཙོ་ལགས། བྱ་བ་གཞན་མེད་ཚེ་ང་འགྲོ་རྒྱུ་ཡིན་ཞེས་ཟེར། ཡ་ཡ། གནས་སྐབས་སུ་དེ་ལྟར་བྱོས། གངས་ལྷ་མེ་ཏོག་གིས་ཁོ་རང་སྒོ་ཁར་སྐྱེལ་ཞོར་དུ་བརྗོད།